ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་8 པའི་ཚེས་པ་17 དང་ཕྱི་ལོ་2013 ཟླ་བ་9 པའི་ཚེས་21 གཟའ་སྤེན་པའི་གསར་འགྱུར་གྱི་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཀྱི་ཡུལ་གྲུ་ཁག་ཅིག་ཏུ་ཉིན་12 ཙམ་གྱི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་ནས་ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་པའི་སྐོར་དང་། ཆོས་རིག་དྲུང་ཆེ་ཆོས་ཁྲིད་སྟེང་པ་ངག་དབང་ཆོས་གྲགས་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་འདེམས་ཐོན་བྱུང་བ། ཡོ་རོབ་སྤྱི་མཐུན་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དམིགས་བསལ་སྐུ་ཚབ་མཆོག་རྒྱ་ནག་ནང་གཞུང་འབྲེལ་ཕྱོགས་ཕེབས་དང་བསྟུན་བོད་ནང་ལའང་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་9 ནས་ཁ་སང་ཕྱི་ཚེས་20 བར་ཡོ་རོབ་ཀྱི་ཡུལ་གྲུ་ལ་ཊི་ཝི་ཡ་དང་ལི་ཐུ་ཨེ་ནི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ། འཇར་མ་ནི་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་བཞུགས་སྒར་ཕོ་བྲང་དུ་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ༸གོང་ས་མཆོག་གིས་ཐེངས་འདིའི་ཡོ་རོབ་ནང་གི་མཛད་འཕྲིན་ཐོག་མ་དེ་ལ་ཊི་ཝི་ཡའི་རྒྱལ་ས་རི་ག་ནས་འགོ་འཛུགས་མཛད་འདུག་ཁུལ་དེར་ཉིན་གཉིས་ཀྱི་རིང་མང་ཚོགས་ལ་བཀའ་སློབ་དང་ཨུ་རུ་སུ་ནང་པ་ཁག་ཅིག་ལ་མཇལ་མོལ། གསར་འགྱུར་ལས་ཁང་ཁག་གི་བཀའ་འདྲིར་བཀའ་ལན། དེ་བཞིན་བོད་དོན་རྒྱབ་སྐྱོར་བའི་ཚོགས་མི་དང་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་11 ཉིན་ཡོ་རོབ་ཁུལ་གྱི་ལི་ཐུ་ཨེ་ནི་ཡའི་རྒྱལ་ས་ཝིལ་ནེས་གྲོང་ཁྱེར་ནང་མང་ཚོགས་ལ་བཀའ་སློབ་དང་ལི་ཐུ་ཨེ་ནི་ཡའི་སྲིད་འཛིན་ལྕམ་སྐུ་ཌཱ་ལི་ཡ་གྷི་རི་བོ་ཤ་ཀའི་ཏེ་མཆོག་དང་མཇལ་འཕྲད་སོགས་མཛད་འཕྲིན་རྒྱ་ཆེ་མཛད་ཡོད་པ་དང་། ཁུལ་དེར་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་Forum 2000 ཞེས་པའི་རྒྱལ་སྤྱིའི་གླེང་སྟེགས་ཐེངས་17 པའི་ཐོག་མཉམ་ཞུགས་མཛད་ཡོད་པ་རེད། ༸གོང་ས་མཆོག་གིས་རྒྱལ་སྤྱིའི་གླེང་སྟེགས་དེའི་ཐོག་དབུ་འབྱེད་ཀྱི་གསུང་བཤད་དང་མཇུག་བསྡོམས་མཛད་སྒོའི་ཐོག་ལྷན་ཞུགས་མཛད་ཡོད་པ་རེད། Forum 2000 ཞེས་པའི་རྒྱལ་སྤྱིའི་གླེང་སྟེགས་ཐེངས་17 པའི་ཐོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་འབར་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་མཆོག་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་སྐུ་ཞབས་ཧྥེ་ཌི་རིག་ཝི་ལི་ཡམ་ཌི་ཀླག་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་ཀ་རེལ་ཤོ་ཛན་བག་མཆོག་དང་། དེ་བཞིན་པ་རག་གྲོང་སྡེའི་སྤྱི་ཁྱབ་པ་སོགས་གནད་ཡོད་མི་སྣ་ཁག་ཅིག་དང་ལྷན་མཇལ་འཕྲད་མཛད་འདུག་པ་རག་ནང་༸གོང་ས་མཆོག་གིས་མི་མང་6000 བརྒལ་བ་ལ་ལམ་སྟོན་བཀའ་སློབ་དང་། མང་ཚོགས་དང་གསར་འགོད་པ་ཁག་ཅིག་གི་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་མཛད་ཡོད་པ་མ་ཟད། ཁུལ་དེ་དང་ཉེ་འཁོར་དུ་གནས་ཡོད་བོད་མི་ཚོ་ལ་ཡང་བཀའ་སློབ་དང་མཇལ་ཁ་བསྩལ་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། ཕྱི་ཚེས་18 ནས་ཉིན་གསུམ་གྱི་རིང་འཇར་མ་ནིའི་ཧ་ནོ་ཝར་དང་དེའི་ཉེ་འཁོར་གྱི་གྲོང་སྡེ་ཝུན་སི་ཏོབ་སོགས་ནང་ཇི་ལྟར་གདན་ཞུ་ལྟར་ཆེད་ཕེབས་ཀྱིས་སློབ་ཕྲུག་དང་དགེ་ལས། དེ་བཞིན་མི་མང་སྟོང་ཚོ་བརྒལ་བར་བྱམས་བརྩེ་དང་བཟོད་བསྲན་ཉམས་ལེན་གྱི་སྐོར་བཀའ་སློབ་ལམ་སྟོན་བཀའ་དྲིན་བསྐྱངས་ཡོད་པ་རེད། དེ་བཞིན་ཐེངས་འདིའི་མཛད་འཕྲིན་གྱི་ཉིན་མཐའ་མར་ཧ་ནོ་ཝར་རྟེན་གཞི་བྱས་པའི་ཝེད་ནམ་ནང་པའི་དགོན་པ་ཞིག་ཏུ་ཆིབས་བསྒྱུར་གྱིས་ཆོས་བྱེད་དགེ་འདུན་དང་བཙུན་མ་ཚོར་ནང་ཆོས་ཀྱི་འཕེལ་རིམ་དང་ཆོས་འབྲེལ་སོགས་བསྩལ་གནང་མཛད་ཡོད་པ་རེད་འདུག་དེ་ནས་བཞུགས་སྒར་དུ་ཟླ་བ་འདིའི་ཕྱི་ཚེས་30 ནས་ཉིན་བཞི་ཙམ་གྱི་རིང་ཐའེ་ཝན་ཆོས་ཞུ་བ་ཁག་ཅིག་གིས་གཙོས་དད་ལྡན་ཆོས་ཞུ་བ་ཚོར་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རིགས་པ་60 པ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་བཀའ་དྲིན་བསྩལ་གནང་མཛད་རྒྱུ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ཆོས་ཁྲིད་སྟེང་པ་ངག་དབང་ཆོས་གྲགས་ལགས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་འདེམས་ཐོན་གནང་ཡོད་པ་རེད། ད་རིང་གྲོས་ཚོགས་ཚོགས་འདུ་དྲུག་པའི་ཉིན་བཞི་པར་འདེམས་སྒྲུག་ཚོགས་ཆུང་གི་འོས་འཆར་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་འགན་འཛིན་བཀའ་བརྒྱུད་དོན་གྲུབ་ལགས་དང་ཆོས་རིག་དྲུང་ཆེ་ཆོས་ཁྲིད་སྟེང་པ་ངག་དབང་ཆོས་གྲགས་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་37 ནས་འོས་ཤོག་འཕེན་ཏེ་ཆོས་ཁྲིད་སྟེང་པ་ངག་དབང་ཆོས་གྲགས་ལགས་སུ་འོས་གྲངས་21 དང་བཀའ་བརྒྱུད་དོན་གྲུབ་ལགས་སུ་འོས་གྲངས་16 ལོན་ཡོད་པ་རེད། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གྱི་ས་མིག་གམ་དགོས་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། སྲིད་སྐྱོང་བཅས་ནས་མི་གསུམ་ནས་ལྔ་བར་གྱི་འདེམས་སྒྲུག་ཚོགས་ཆུང་ཞིག་འགོ་འཛུགས་བྱས་ཏེ། ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་མང་མོས་སུ་བྱུང་བ་དེར་འདེམས་ཐོན་བྱུང་བར་ངོས་འཛིན་གནང་གི་རེད། འདེམས་ཐོན་བྱུང་བའི་མི་སྣ་དེར་སྲིད་སྐྱོང་གིས་བརྡ་ལན་གནང་ནས། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ལས་ཁུར་དམ་འབུལ་ཞུས་ཏེ་མཛད་འགན་འགོ་འཛུགས་གནང་གི་ཡོད་པ་རེད། མཐའ་མའི་སྡོམ་འདི་ལ་ཡང་ད་ལྟའི་ཆོས་རིག་དྲུང་ཆེ་ལས་འགན་བཞེས་མུས་ཆོས་ཁྲིད་སྟེང་པ་ངག་དབང་ཆོས་གྲགས་ལགས་ལ་ཡང་འོས་21 དང་། རྩིས་ཞིབ་སྤྱི་ཁྱབ་འགན་འཛིན་ལས་འགན་བཞེས་མུས་བཀའ་བརྒྱུད་དོན་གྲུབ་ལགས་ལ་ཡང་འོས་16 བྱས་རྗེས། བཅའ་ཁྲིམས་དོན་ཚན་63 པའི་དགོངས་དོན། ཆོས་རིག་དྲུང་ཆེ་ཞབས་ཞུ་མུས་ཆོས་ཁྲིད་སྟེང་པ་ངག་དབང་ཆོས་གྲགས་དང་ཁྲིམས་དཔོན་གཞན་གཅིག་ལ་ཡང་འོས་ཐོན་བྱུང་བའི་གསལ་བསྒྲགས་ཞུ་གི་ཡོད། འོས་ལ་གཟིགས་བྱས་ནས་ཨ་ནི་འདུག་སེ་འོས་འདེམས་བྱུང་བ་རེད། བྱས་ཙང་དེ་གི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བྱས་ཙང་ད་ངས་ད་ལྟ་ལོ་དེ་སྔ་ ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་བྱས་ནས་ལོ་5་ལྷག་ཙམ་འདུག་སེ་བྱས་ཡོད་རེད། དེ་ལ་བརྟེན་པའི་ཅིག་ད་སྒྲིག་གཞི་རྙིང་པ་དང་འབྲེལ་བའི་ཨ་ནི་ངས་གང་ཕྲན་བུ་ཅིག་བོད་སྐད་དུ་རྒྱུས་མངའ་ཡོད་རེད། ཡིན་ན་ཡང་ད་ལྟ་བཅའ་ཁྲིམས་བསྒྱུར་བཅོས་ཕྱིན། དེའི་འོག་ལ་ཨ་ནི་ཁྲིམས་ཞིབ་ཁང་གི་ད་ལྟ་ཅིག་སྒྲིག་གཞི་འདི་གས་དེ་ཨ་ནི་མི་རྩ་བའི་ཁྲིམས་ཞིབ་ཁང་ནས་ཐད་ཀར་གནང་ཆོག་གི་རེད། ཁྲིམས་ཞིབ་ཁང་གི་ཐུགས་སེམས་བསྒྱུར་བཅོས་གནང་ཡོད་རེད། བྱས་ཙང་ད་ད་ཆ་ཨ་ནི་སྒྲིག་གཞི་གསར་པ་འདི་གས་ཀྱི་དགོངས་དོན་ལག་ལེན་ཐུབ་ཡས་དང་ཨ་ནི་ཅིག་གནས་ཚུལ་དང་ཁྲིམས་ཀྱི་ཐག་གཅོད་བྱེད་ཡས་ལ་ཨ་ནི་འཇིགས་རྔམ་ག་ཚོད་བོད་སྐད་འཇིགས་ཤུགས་མེད་པའི་ཐོག་ནས་སོ་སོའི་གི་བོད་སྐད་ལས་དོན་སེམས་པ་རྣམ་དག་བྱེད་ཡས་དང་གལ་ཆེ་ཤོས་ཨ་ནི་ཅིག་དྲང་སྐུ་མདུན་གྱི་དགོངས་པ་ལ་ཨ་ནི་ཁྲིམས་ཀྱི་ག་ཚོད་ཅིག་ད། གཞུང་ཟིན་པ་ཅིག་དགོས་པ་དེ་ཞེ་དྲག་བས་ད་ཅིག་ཐུགས་འཚབ་ཆེན་པོ་དང་ཐུགས་ཁུར་ཆེན་པོ་དང་དེ་འདྲ་གནང་དགོས་བྱས་ད་དེའི་དགོངས་པ་སྒྲུབ་ཡས་ལ་ཨ་ནི་ཏན་ཏན་འབད་བརྩོན་བརྒྱ་ཆ་100་ཐམ་པ་ཞུ་གི་ཡིན་ཞེས་ཞུ་ཡིན། འདེམས་སྒྲུག་ཚོགས་ཆུང་གི་མཐའ་མའི་ཡིག་ཆ་ཁག་སྲིད་སྐྱོང་བརྒྱུད་ཚོགས་གཙོར་ཕུལ་དགོས་ཀྱི་ཡོད་པ་དང་། གྲོས་ཚོགས་སུ་མ་སླེབས་བར་དུ་ཡིག་ཆ་ཁག་ཧ་ཅང་གསང་བར་ཉར་གྱི་ཡོད་པ་རེད། ཡང་ད་རིང་གྲོས་ཚོགས་ནང་བཀའ་ཤག་ནས་རང་རེའི་སྤྱི་ཚོགས་ནང་ཤེས་ཡོན་གྱི་ལས་དོན་ཐོག་ལ་སྔར་ལྷག་ཤུགས་སྣོན་དགོས་པའི་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ལ་བཀའ་ཤག་གིས་གསལ་བཤད་འདི་ལྟར་གནང་ཡོད། 2011་ལོ་ལ་ཤེས་རིག་ལས་ཁུངས་ནས་སློབ་ཡོན་ཕུལ་བཞག་པ་སློབ་ཕྲུག་202་བྱུང་བཞག 2012་ལོ་ལ་305་བྱུང་བཞག 2013་ལོ་ལ་343། དེ་ཡིན་དུས་སྐབས་ལ་ལོ་རེ་རེ་ལ་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་ཡིན། ད་འདི་འདི་རེད། མཐོ་སློབ་རབ་འབྱམས་པ་ལག་ཁྱེར་དང་འདི་ནས་འབུམ་རམས་པ་ལག་ཁྱེར་གཙོས་པ་འདི་གས་ཡིན། ད་འདི་ནས་ནས་ཡང་བཀུར་འོས་སྤྱི་འཐུས་གཉིས་ཀ་བུད་མེད་མཁས་པ་དགའ་སྡུག་བརྒྱབ་སོང་། དེ་ནས་ངས་ཡང་བུ་དང་བུད་མེད་ལ་ཡང་སློབ་ཡོན་ག་འདྲས་དགོས་ཡོད་མེད་ཅིག་ཞུས་པ་ཡིན་ན་ཡང་རྣམ་པ་གཉིས་ལ་ཅིག་བྱས་ན་ཐུགས་མཉེས་པོ་ཡོང་བའི་རེ་བ་ཡོད། རབ་འབྱམས་པ་ལག་ཁྱེར་ལ་2011་ལོ་ལ་བུ་65། བུད་མེད་79། ཆིག་སྟོང་144། 2012་ལོ་ལ་བུ་108། བུད་མེད་125། དེ་མང་རེད་ཤག 2013་ལོ་ལ་བུ་གཅིག་འཕར་ཤག 108་ནས་109། བུད་མེད་225་ནས་154་འཕར་ཤག་འདི་ཡིན་དུས་སྒང་ལ་རབ་འབྱམས་པ་ལག་ཁྱེར་ལ་ལོ་རེ་རེ་གང་ཚུ་སློབ་ཡོན་ཕུལ་ཡས་དེ་ཤེས་རིག་ལས་ཁུངས་ཕུལ་ཡས་དེ་མང་རུ་འགྲོ་གི་ཡོད་པ་དེ་བུད་མེད་ལ་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་ནང་བཞིན་post graduate དང་master's degree ཟེར་གྱི་ཡོད་རེད་པ། བུད་མེད་35། 2011་ལོ་ལ་བུ་18། 2012་ལོ་ལ་བུད་མེད་47། བུ་17། 2013་ལོ་ལ་བུད་མེད་43། བུ་31། ད་M.Phil བྱེད་མཁན་འདི་ལ་བུ་ཟེར་ནའི་རེད། ད་ཁྱོ་ག་བཞི་འདུག 2011་ལོ་ལ། 2012་ལོ་ལ་བུད་མེད་ལྔ་འདུག་བུ་གཉིས་ཆགས་ཤག་ཆ་བསྡོམས་པས་བདུན། ད་2013་ལོ་ལ་ཡང་བུ་བཞི་ཆགས་བསྡད་ཤག་དེ་འདྲ་ཞིག་PhD བྱེད་མཁན་ད་ལྟ་བར་དུ་གཅིག་གཅིག་བྱས། ཨ་ནི་2013་ལོ་གཉིས། ད་ནང་བཞིན་Pathology ལ་2011་ལོ་སློབ་ཕྲུག་ལྔ་བཏང་ཡོད་རེད། བཏང་བ་ནང་ནས་བུད་མེད་བཞི་དང་བུ་གཅིག་བྱས། 2012་ལོ་ལ་བུད་མེད་གསུམ་དང་བུ་གཉིས་བྱས། དེ་ནས་2013་ལོ་ལ་བུ་གཉིས་བྱས་འདུག་བྱས། ཨ་ནི་Fulbright བཏང་ཡ་འདི་ནང་ལ་10། དེ་ནས་ཟླ་ཉིན་ལོ་བརྒྱད་རེད། བརྒྱད་ནི་བུད་མེད་ལྔ་རེད་ཤག་བུ་གསུམ་རེད་ཤག་ད་ནང་བཞིན་གདོང་ཁུག་བྱས་བྱས་ང་ཚོ་ཀོ་རི་ཡ་ནས་2012་ལོ་སློབ་ཡོན་བྱོས་རེད། འདི་ལ་གཅིག་དང་གསུམ་བྱས་བྱས་དགོས་སྟངས་འདུག་ཟེར་ཞེས། ད་ཡིན་ན་ཡང་དེ་འདྲ་ཐུགས་སྣང་གཞེན་སྐུལ་ནང་ལ་ག་རེ་བཀོད་འདུག་ཟེར་ན། ང་རང་ཚོའི་སྤྱི་ཚོགས་དང་ལྷག་པར་མ་འོངས་བོད་གསར་པ་འཛུགས་སྐྲུན་ལ་དམིགས་ཏེ་གསུངས་ཡོད་དུས་སྒང་ལ། ད་འདི་ཡང་འགན་ཆེན་པོ་ཞིག་ཡོད་དུས་སྐབས་ལ། ད་ལས་ཤེས་རིག་ལས་ཁུངས་ཐོག་ནས་ང་ཚོའི་ལས་གཞི་གསར་པ་ཞིག་ནང་ག་རེ་སྤེལ་ཡོད་ཟེར་ན། འཛིན་གྲྭ་10་པའི་སྤུ་གུ། སློབ་གྲྭ་རེ་རེ་ནས་སྤུ་གུ་བདུན་བརྒྱད་དགུ་10 10 15། དེ་འདྲ་བདམས་བྱས་སྤུ་གུ་400་མན་ཙམ་ང་ཚོ་ད་ལས་ད་སྤུ་གུ་རྩེ་ཕུད་དེ་གས་རེད། རྡ་རམ་ས་ལ་ལ་ཨ་ནི་ཁོ་རང་ཚོ་ད་བོད་ཁྱིམ། རྡ་ཤོད་བོད་ཁྱིམ་ལ་ཁོ་རང་ཚོ་སྐད་བཏང་སྤུ་གུ་400། འདི་ལ་བདུན་ཕྲག་གཅིག་རིང་ག་ལ་ཁོ་རང་ཚོ་ང་ཚོའི་གི་ཆབ་སྲིད་རྩ་དོན། ཨ་ནི་ད་ནང་བཞིན་ཤེས་ཡོན་དང་འབྲེལ་བའི་ཐོག་ནས། ཟབ་སྦྱོང་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་འདི་འདྲ་ཞུ་ཡ་ཡིན། ད་འདི་གནང་དགོས་དོན། འཛིན་གྲྭ་10་པ་ལ་གནང་དགོས་དོན་དེ་གང་ཟེར་ན། 11 12་ནས་སོ་སོ་སློབ་ཚན་གདམ་དགོས་ཀྱི་ཡོད་དུས་སྐབས་ལ་10་པ་རང་ནས་ཨ་ནི་ཁྱེད་རང་ཚོ་གདམ་ག་ག་རེ་ཡོད་རེད། ཤེས་རིག་ལས་ཁུངས་དང་གཙོས་པའི་སློབ་གྲྭ་ཁག་གི་སློབ་ཡོན་ག་རེ་ཡོད་རེད། ཨ་ནི་ང་རང་ཚོ་འཛིན་སྐྱོང་ལ་དགོས་མཁོ་ག་རེ་ཡོད་རེད། ད་ནང་བཞིན་དེ་འཛིན་སྐྱོང་གི་ལས་ཁུངས་ཁག་ཚང་མ་ལ་ཅིག་གདན་འདྲེན་ཞུས་བྱས་ཁོ་རང་ཚོ་བ་དང་སྦྲགས། ཨ་ནི་སེམས་ཤུགས་ཅིག་འཕར་བ་ཡིན་པ་ཡིན་ན། མ་འོངས་པ་སློབ་ཚན་གདམ་ཡག་མ་འོངས་པ་ཞབས་ཕྱི་ཞུ་ཡག་ཡག་པོ་ཡོང་ཡག་ཆེད་དུ་འདིར་འགྲོ་སོང་ཕོན་ཆེན་པོ་ཞིག་འགྲོ་གི་འདུག་སྟེ། ཡིན་ན་ཡང་ད་ལན་དམིགས་བསལ་འཛིན་གྲྭ་10པ་རང་དམིགས་སུ་བཀར་ནས་བདམས་པ་ཡིན། ད་འདི་སྐོར་འགྲེལ་བཤད་རྒྱག་དགོས་རྒྱུ་མཚན་གཞན་དག་ཡོད། ད་ཡིན་ན་ཡང་སློབ་ཚན་གདམ་ཡག་ཡིན་པ་ཡིན་ན་ཡང་སེམས་ཤུགས་སྐྱེད་ཡག་ཡིན་པ་ཡིན་ན་ཡང་ལམ་སྟོན་བྱེད་ཡག་ཡིན་པ་ཡིན་ན་ཡང་འདི་འདྲས་ཅིག་ཡོད་ཞེས་ཞུ་ཡག་ཡིན། འདི་དང་འབྲེལ་བའི་ཚང་མས་མཁྱེན་གྱི་ཡོད་རེད། ད་ན་ནིང་ལོ་ང་ཚོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་གནང་སྟངས་འདི་འགྱུར་བ་བཏང་བྱས། ཁོ་བརྒྱ་ཆ་ག་ཚོད་མཐོ་བ་ལོན་པ་ཡིན་ན་ཡང་འདི་ལ་སློབ་ཡོན་མང་ང་ཡོད། 3500་ནས་40། 45། 50། 55། 60་ཞེས་བྱས། གསལ་བསྒྲགས་བྱས་པ་ནང་བཞིན། ཨ་ནི་ཚང་མས་མཁྱེན་གྱི་ཡོད། དེ་ནས་དྲན་གསོ་རང་ཆེད་དུ་ཞུ་ཡ་ལ། ན་ནིང་ལོ་སྤུ་གུ་བཞི་གིས་བརྒྱ་ཆ་90་ལྷག་ལོན་པ་རེད། ད་ལོ་སྤུ་གུ་13་གྱིས་བརྒྱ་ཆ་90་ལྷག་ལོན་པ་རེད། ན་ནིང་ལོ་སྤུ་གུ་242་ཀྱིས་བརྒྱ་ཆ་70་དང་75། ད་ཚན་རིག་དང་སྤྱི་ཚོགས་ཚན་རིག་རེད། ལོན་པ་རེད། ད་ལོ་345། 103་འཕར་ཡོད། ད་ནང་བཞིན་ལོ་50འི་ནང་ལ་ད་ང་ཚོའི་བོད་པའི་སློབ་གྲྭའི་ནང་ལ་བརྒྱ་ཆ་95་ལོན་མཁན་བྱུང་མེད་ཡོང་དུས་སྐབས་ལ་བརྒྱ་ཆ་95་སུས་ལོན་པ་ཡིན་ན་ཡང་100000་གསོལ་རས་ཡོད་ཞེས་བྱས་ཏེ་ཁོ་གསལ་བསྒྲགས་བྱས་པ་ནང་བཞིན། ཨ་ནི་ད་ལན་མ་སུ་རི་བོད་ཁྱིམ་ནས་སློབ་ཕྲུག་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ད་དང་བུད་མེད་ཆགས་ཡོང་གི་ཡོད་རེད། བརྒྱ་ཆ་95་དང་ཚད་གཞི་ལོན་པ་བྱུང་ཡོད་རེད། འདི་ཡིན་དུས་སྐབས་ལ་གང་ཅིའི་ཐད་ནས་ཡིན་པ་ཡིན་ན་ད་ནང་བཞིན་ད་ལན་ལྡི་ལི་མཐོ་སློབ་ལ་ང་རང་ཚོ་མཐོ་སློབ་ཚུད་མཁན་སྤུ་གུ་ཚོ་ཕྱི་རྒྱལ་སྤུ་གུ་ཡིན་པ་གཅིག་ལ་ཕྱི་རྒྱལ་ཁོངས་གཏོགས་བརྩིས་པ་ལ་ད་ནང་བཞིན་ལྷོ་ཨེ་ཤེ་ཡ་གི་ཁོངས་གཏོགས་བརྩིས་ཡོང་དུས་སྐབས་ལ་ཕྱི་རྒྱལ་ཁོངས་གཏོགས་བརྩིས་པ་ཡིན་ན་རྐུབ་བཀྱག་རག་ཡ་ལས་སླ། ཡིན་ནའི་ལྷོ་ཨེ་ཤེ་ཡ་ཁོངས་གཏོགས་བརྩིས་པ་ཡིན་ན་ཡང་སློབ་ཡོན་གྱི་ཡ་འཛུལ་གླ་འདི་ཉུང་བ་གནང་དགོས་ཀྱི་ཡོད་རེད། འདི་གནང་བྱས་ད་ལན་སེན་སི་ཊི་ཕིན་སི་ཧིན་དུ་ལེ་ཌི་ཤྲི་རམ་གཙོས་པའི་SRCC་སློབ་གྲྭ་རྩེ་ཕུད་ནང་ལ་ད་ལན་ང་ཚོ་སྤུ་གུ་མང་ང་འགྲོ་ཐུབ་པ་བྱུང་ཡོད། འདི་ལྟ་བུའི་ང་ཚོའི་གི་སློབ་གྲྭ་ཁག་འགའ་ཞིག་དཔེ་མཚོན་མའི་སོར་ལ་ཡང་ད་ལྟ་ཕྱི་རྒྱལ་སློབ་ཕྲུག་ཁོ་ཚུད་བྱས་འཛུལ་གླ་འདི་ཕོན་ཆེན་པོ་ཞིག་སྤྲད་དགོས་འདུག་འདི་གའི་ལ་ཡིན་ནའི་འགྱུར་བ་བཏང་ཡས་ཀྱི་འབད་བརྩོན་བྱས་ཏེ་བྱེད་བཞིན་པ་ཡིན། ད་ནང་བཞིན་ཨ་རི་ལ་བཏང་ཡས་ཀྱི་ད་ང་ཚོའི་Global Leadership Initiative་མཉམ་དུ་མཉམ་འབྲེལ་ཐོག་ནས་ལས་གཞི་སྤེལ་ཡོད། ད་ངས་ན་ནིང་ལོ་ཞུས་པ་ཡིན། སྤུ་གུ་ཚོ་ཨ་རི་ལ་ཚུད་པ་ལ་SAT་ལ་བཏང་ཡས་ཡོད་རེད། གཞི་རྩའི་བརྒྱ་ཆ་90་ལྷག་ལོན་དགོས་རེད་དེ། ན་ནིང་ལོ་སྤུ་གུ་རྩེ་ཕུད་བརྒྱད་འདི་གའི་བརྒྱ་ཆ་51་ལྷག་ལོན་མ་ཐུབ་རེད། དེ་ཡིན་ནའི་ཡང་ང་ཚོ་བོད་སྤུ་གུ་ཚོ་ལ་དམིགས་བསལ་གྱི་དམིགས་བསལ་རྐུབ་བཀྱག་གནང་དགོས་འདུག་བྱས་བྱས་ད་ལན་སྤུ་གུ་གཅིག་བཏང་ཡོད། ཨ་རི་ལ་བཏང་ཡས་དེ་ལོ་གཅིག་རིང་ལ་དང་པོ་དབྱིན་ཇི་དང་མཐོ་སློབ་རང་ལ་འཛུལ་ཡག་གི་སྦྱོང་བརྡར་སྤྲད་ཡག་དང་ད་ལོ་གཅིག་བྱས་བྱས་འདི་ནས་མཇུག་མ་ལོག་ནས་སློབ་གྲྭ་ཡག་པོ་གཅིག་ནང་ལ་ཕལ་ཆེར་ཁོ་རང་སློབ་ཕྲུག་བཞེས་ཀྱི་ཡིན་ཟེར་ལབ་ནས་ཁོ་རང་ཚོ་ཁས་ལེན་ཚར་བ་རེད། ད་ལན་ལོ་ཁོ་རང་ཚོ་ཚོད་དཔག་བྱས་པ་ཡིན་ན་སྤུ་གུ་གསུམ་ཡག་པོ་འདུག་ཟེར་གྱི་འདུག་གསུམ་ནས་གཅིག་གཉིས་ག་ཚོད་ད་མཐོ་སློབ་ཨ་རི་ལ་རིན་མེད་ཐོག་ནས་རེད། ད་སློབ་ཡོན་ཆ་ཚང་སློབ་གྲྭ་ནས་ཕུལ་དགོས་རེད། ད་ནང་བཞིན་ད་ད་ལན་ལོ་གཅིག་ནང་བཞིན་སློབ་གྲྭ་རང་ལ་དབྱིན་ཇི་དང་དེ་གའི་སློབ་ཚན་འདི་མཐོ་སློབ་ནང་བཞིན་སྦྱོང་བརྡར་སྤྲད་དེ་འགྲོ་སོང་ཆེན་པོ་ཞེ་པོ་རེད་ཤག་ད་འདིར་གནས་ཐུབ་ཀྱི་ཡོད་མེད་གང་ཡིན་ཞིག་དེ་ཡིན་ནའི་ཡང་ད་ཟླ་བ་3་དབྱིན་ཇི་སྐད་ཡར་རྒྱས་བཏང་ཞིག་དེ་འདྲའི་ཚུད་ཡག་འབད་བརྩོན་བྱེད་ཡོད། ད་འདི་གའི་ལ་འགྲོ་གྲོན་འགྲོ་སོང་ཆེན་པོ་ཞེ་དྲག་འགྲོ་གི་འདུག་དེ་ཡིན་ནའི་ཡང་ང་ཚོ་མཉམ་འབྲེལ་ཐོག་ནས་ཕྱག་ལས་གནང་ས་འདི་ད་ལྟའི་ཆ་ལ་ཡག་པོ་ཆགས་བསྡད་པ་འདི་སོང་ཙང་ཨ་རི་ལྟ་བུ་ཡིན་པ་ཡིན་ནའི་བཏང་ཡག་གི་ང་ཚོའི་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་འདི་ག་ཡིན། འདི་ཡོང་དུས་གང་ད་ལས་ང་ཚོའི་བོད་སྤུ་གུ་ཚོ་ཡིན་པ་ཡིན་ནའི་རྒྱལ་ཁབ་ཁག་གི་གཞོན་སྐྱེས་དང་དཔུང་པ་མཉམ་གཤིབ་ཐོག་ནས་འགྲོ་དགོས་ཡ་གི་འབད་བརྩོན་བྱས་ཏེ་ཤེས་རིག་ལས་ཁུངས་ཐོག་ནས་གལ་ཆེན་པོ་ཞིག་ལ་བརྩི་གི་ཡོད། འདི་ལ་གཞི་བཟུང་འབད་བརྩོན་བྱེད་ཀྱི་ཡོད་དེ་སོ་སོ་གི་རེ་བ་དང་འདོད་པ་ཡོད་པ་གཞི་བཟུང་ཡོང་གི་མི་འདུག་སྟེ་ཁྲ་ལ་ཕྲན་བུ་ཅིག་ང་ཚོའི་ཐུགས་ཕན་གསོས་པ་ཡོད་ཤག་པ་འདི་རྣམ་པ་ཚོ་ལ་སྙན་སེང་ཞུས་པ་ཡིན། ཐུགས་སྣང་གཞེན་སྐུལ་གནང་བ་ཐུགས་རྗེ་གནང་ཞུ་ཡིན། ཡོ་རོབ་སྤྱི་མཐུན་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དམིགས་བསལ་སྐུ་ཚབ་སྐུ་ཞབས་Stavros Lambrinidis་མཆོག་ཉེ་ལམ་ཟླ་བ་འདིའི་ཕྱི་ཚེས་9་ནས་18་བར་རྒྱ་ནག་ནང་གཞུང་འབྲེལ་ཕྱོགས་ཕེབས་དང་བསྟུན་བོད་ནང་གི་ས་ཁུལ་གཙོ་ཆེ་ཁག་ཅིག་ལ་ཕེབས་སྐབས་ཁུལ་དེར་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡག་པོ་མེད་པའི་ཐུགས་སྣང་བྱུང་ཡོད་པ་རེད་འདུག་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཁོང་གིས་མཚོ་སྔོན་ཞིང་ཆེན་དང་བོད་རང་སྐྱོང་ལྗོངས་བཅས་སུ་ཉི་མ་ལྔའི་རིང་གཟིགས་སྐོར་གནང་འདུག་སྐབས་དེ་དུས་ཁོང་བོད་ལྗོངས་སློབ་གྲྭ་ཆེན་མོའི་གཙུག་ལག་སློབ་དཔོན་དང་སློབ་ཕྲུག་བོད་ལྗོངས་ཉིན་རེའི་ཚགས་པར་Tibet Daily་རྩོམ་སྒྲིག་པ་སོགས་དང་ཐུག་འཕྲད་གནང་འདུག་པ་དང་། རྒྱལ་ས་ལྷ་སར་ཕོ་བྲང་པོ་ཏཱ་ལ་དང་ཇོ་ཁང་། གདན་ས་ཆེན་པོར་སེ་ར་ཐེག་ཆེན་གླིང་བཅས་སུ་འཚམས་གཟིགས་སུ་ཁྲིད་ནས་དགོན་པའི་ལས་སྣེ་དང་དགེ་འདུན་པ་སོགས་ཐུག་འཕྲད་བྱེད་བཅུག་ཡོད་པ་རེད་འདུག་ ལྷག་པར་དུ་ཁོང་གིས་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་དང་མཚོ་སྔོན་ཞིང་ཆེན་གྱི་སྲིད་སྐྱོང་གཞོན་པ་སོགས་ལས་བྱེད་ཁག་ཅིག་དང་མཉམ་དུ་རང་ལུས་མེར་སྲེག་གི་གནད་དོན་དང་འབྲེལ་རྒྱལ་སྲུང་དང་བརྟན་ལྷིང་སོགས་ཀྱི་གནད་དོན་ཐོག་གྲོས་བསྡུར་དང་། ཆོས་དད་དང་སྨྲ་བརྗོད་རང་དབང་། གཏན་འཇགས་གྲོང་ཚོར་གནས་སྤོས་བྱེད་བཅུག་པའི་འབྲོག་པའི་འཚོ་བའི་མདུན་ལམ་དང་ཁོར་ཡུག་སྲུང་སྐྱོབ། སྐད་ཡིག་གཉིས་ལྡན་གྱི་ཤེས་ཡོན་སྒོ་ནས་རིག་གཞུང་དང་མི་རིགས་སྲུང་སྐྱོབ་བྱ་རྒྱུའི་སྐོར་སོགས་གནད་དོན་ཁག་ཅིག་གི་ཐོག་གོ་བསྡུར་གནང་ཡོད་པ་རེད་འདུག། རྩ་བའི་ཡོ་རོབ་སྤྱི་མཐུན་ཚོགས་པའི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཁོང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དང་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་དགོངས་དོན་གཞིར་བཟུང་བོད་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སོགས་ཀྱི་ཐོག་ལ་དུས་མཚམས་བསྐྱར་ཞིབ་གནད་དོན་དང་འབྲེལ་ནས་རྒྱལ་སྤྱིའི་ཚོགས་འདུ་ཁག་ཅིག་སོགས་ཀྱི་ཆེད་དུ་ཕེབས་པ་ཞིག་རེད་འདུག། ད་རེས་རྒྱ་ནག་གི་གཟིགས་སྐོར་དང་འབྲེལ་ཁོང་གིས་ཁ་སང་ཚེས་20་ཉིན་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་གྲོས་བསྡུར་ལྷུག་པོ་གནང་རྒྱུའི་གོ་སྐབས་བྱུང་ཡང་། ས་ཁུལ་ཁག་ཅིག་གི་ནང་གཏམ་བརྗོད་རང་དབང་ཐོག་དམ་དྲག་དང་། དེ་བཞིན་ཞི་བའི་ལམ་ནས་སོ་སོའི་བསམ་ཚུལ་འདོན་པ་ཡང་ན་འཚོ་ཐབས་ལས་ཀའི་བརྒྱུད་ཁྲིམས་མཐུན་ལས་དོན་བྱེད་པ་སོགས་ཀྱི་གནས་སྟངས་འོག་སྡུག་སྦྱོང་དང་འཇུ་བཟུང་། འཛིན་བཟུང་བཅས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པའི་དོ་སྣང་བྱུང་སྐོར་འཁོད་འདུག། ཡང་ད་རིང་རྒྱ་གར་གྱི་ནུས་ཤུགས་བློན་ཆེན་ཟུར་པ་སྐུ་ཞབས་བི་ཀྲམ་མ་ཧཱ་ཇན་མཆོག་ད་ལམ་བཞུགས་སྒར་དུ་ཕེབས་པ་དང་བསྟུན། བོད་མི་མང་སྤྱི་འཐུས་སྐབས་15་པའི་གྲོས་ཚོགས་ཚོགས་འདུ་དྲུག་པར་ཕེབས་པའི་སྤྱི་འཐུས་རྣམ་པ་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བཀའ་བློན་རྣམ་པ་ལྷན་རྒྱས་ལ་གསོལ་སྟོན་ཞིག་འདེགས་འབུལ་གནང་རྒྱུ་རེད་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བརྒྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་8་པའི་ཚེས་18་དང་སྤྱི་ཟླ་9་པའི་ཚེས་22་རེས་གཟའ་ཉི་མ། རི་འབྲོག་ཟླ་སྐར་གནམ་གྲུ་འབྱུང་འཕྲོད་མེ་ཆུ་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་36་བར་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ཉིན་རྒྱབ་ཆུ་ཚོད་2་དང་སྐར་མ་36་གི་རྗེས་སུ་ཟླ་སྐར་ཐ་སྐར་འབྱུང་འཕྲོད་མེ་རླུང་འཕྲོད་བྱེད་ཀུན་དགའ་སྦྱོར་བ་འཕེལ་བ་འཕྲོད་ཤིན་ཏུ་བཟང་བས། དཔོན་སོགས་གོ་གནས་ལྡན་པ་བསྐོ་གཞག་བྱ་རྒྱུ། ཕོ་བྲང་བཞེངས་པ། ཆབ་སྲིད་ཀྱི་ལས་ཀ་འགོ་འཛུགས་བྱེད་རྒྱུ། སྦྱིན་སྲེག་དང་སྨན་སྦྱོར་བྱེད་རྒྱུ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ་སོགས་བཀྲ་ཤིས་པའི་ལས་དོན་འགོ་འཛུགས་བྱས་ན་བཟང་བ་ཡོད། གཞན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། ཡིན་ན་ཡང་དེའི་ཉིན་དུར་གྱི་གནམ་གྱི་མི་ཤི་སྐྱིད་སྡུག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བས་ངེས་པར་དུ་འཛེམ་དགོས། ཐུགས་རྗེ་ཆེ་གནང་།